ནི་ཀུ་ཤལ་ན་གར་སོ་སོ་ག་ནས་མ་སོ་དེ་ཚོང་ལ་སོང་མོ་ཚོ་ཞེས་འདི་སོ་སོ་ཟེར་ཡ། ཚོང་ལ་མང་པོ་འདུག་སོ་ཡི་སྨན་ཁང་དེ། ལག་ཤེས་མི་སེམས་སྨན་ཁང་རེད་ཤག་སོ་ཡི་སྨན་ཁང་མི་ཚང་སོ་སྟེང་བ་དེ་འདི་དང་། དེ་ནི་མ་དང་འདི་ཚང་མ་རྒྱལ་ས་རེད། ཀུ་ཤི་ནང་རྒྱལ་ས་ཡོད། དེ་ནི་བ་ཚང་མ་ཀུ་ཤི་ནང་རྒྱལ་ས། ཝའོ་དེ་རེད། མ་གི་ཡག་པོ་གེ་ཤ་བེ་ལ་ཀོ་བི་མ་ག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 ི། བཀྲ་ཤིས་ལྷུན་པོ་དགོན་པ། འདི་ནི་ཕར་འགྲོ་བཀྲ་ཤིས་ལྷུན་པོ་རེད། བཀྲ་ཤིས་ལྷུན་པོ་དགོན་པ། དེ་ཤིང་ནགས་ཀྱི་ལས་དེ་ཡང་དགོན་ད་ད་ག་དགོན་པ་རྒྱ་ལས་མ་བེ་ལ་ཀོ་བི། བ་དགོན་པ་རྒྱ་ལས་ཡིན་ཚང་མ་དེ་འགྲོ་དེ་ད། ད་ང་ཚོ་དགོན་པ་རྒྱ་འགྲོ་དེ་རེད་ཚང་མ། ད་ཡིན་ན་བེ་སྐྱིད་པོ་འདུག་ས་ཆ་གནམ་གཤིས་ཡིན་ཡག་པོ་ཡ། དགོན་པ་རྒྱ་འགྲོ་དེ་ཡ་དགོན་ད་ཚན། བག་འགྲོ་དེ་རེད་ཚང་མ་ད། འདི་མི་ཚང་བྱེ་མ་ཡིན་མོ་དེ་བྱེ་མ་བྱེ་མ་ཡིན་བྱེ་མ། མ་གི་དེ་ཆེ་ཆུང་དཔེ་ཡག་པོ་སྐྱེས་ཤག་ད་ལྟ་ཡོ། ད་ལྟ་བེ་ལ་ཀོ་མ་གི་ཡག་པོ་སྐྱེས་ཤག་ད་འབུ་འགྲོ་ལེ་ལེ་ད་ཁ་ཤས་ལ་ན། མ་གི་ད་ཡེ་ཡག་པོ་སྐྱེས་ཤག་ར། ང་ཚོ་བ་ད་ག་ས་དགོན་ད། ཉིན་གུང་ཨིད་ལི་བོན་ཌ་ཟ། ད་དེ་མ་འཁྱམ་ལེ་ཡིན་པ། སིན་ཀྱང་ཁྱེད་ཚོ་ཡ་དེ་སྟི་ཚང་མ་སིལ་ཝར་རེད་ཡ་སིལ་ཝར། ཕ་གི་ཚང་མ་སིལ་ཝར་བཏབ་ཤག་འདུག་འདི་ནི་མ་ཚང་མ་དེ་ཁོ་ན་བག་དྲན་ད། དགོན་པ་རྒྱ་འགྲོ་དུ་འགྲོ་བཞིན་པ་རེད་མ་གིར་ད། ད་གཞིས་ཆགས་ཀྱི་གཙོ་བོ་དེ་ད་དེང་སང་དུས་ཚོད་ད་བོད་པ་བཏབ་མཁན་ཞེ་དྲག་མ་རེད། ཤུགས་ཆེ་རྒྱ་གར་ཡིན་གྱི་རེད། མ་གི་ཤུ་བཏབ་ཤག་ད། ཨ་མ། མ་གི་འདི་ཚང་མ་ད་མ་གི་ཡ་ཞིག་གོ་ད། གཉིས་ཆ་མ་གི་ད། ཨ་མ་གཞིས་ཆགས་ལ་མ་གི་ཡོད་ཚར་གི་མི་འདི་ཚང་མ་མ་གི་བཏབ་གི་རེད། ད་དེང་སང་མ་གི་བཏབ་མཁན་ཞེ་དྲག་མི་འདུག་ཚང་མ་ཕྱི་རྒྱལ་རེད་ད་ཕྱི་རྒྱལ་ཕྱི་རྒྱལ། ཌོ་ལར་གི་པི་ཆ་གས་ན། འདི་འདྲའི་འོ། འདི་འདྲ་རེད་ད། ད་དུང་ན་དགོན་བདག་དེར་མ་དགོན་པ་རྒྱ་འགྲོ་དུས་ཡོད། དགོན་པ་འགྲོ་རྒྱ་ཤིང་ནགས་ཀྱི་ལྟད་མོ་ག་རེ་འདུག་ལྟ་ཡིན་པ། ད་མ་གི་སྐྱེ་བའི་ཚེ་ཚེ་དེར་ཤོག་སྤྱི་ཟླ་7པ་རོ། དང་པོ་ག་ཚོད་ཆར་པ་ཤུགས་རྒྱག་སོང་ཡ། ད་རིང་ཆར་པ་ཞེ་དྲག་རྒྱག་མ་སོང་། གནམ་གཤིས་ཡེ་ཡག་པོ་སྟོན་སོང་རོ། ད་འདིར་མ་དགོན་པ་རྒྱ་འགྲོ་དེ། འདི་འདྲ་རེད། ངས་ག་འདྲ་ག་འདྲ་སྟོན་གྱི་འདུག་ཆོག་རོ། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་རོགས། ད་ལྟ་བར་དུ་ལྟད་མོ་བལྟ་ཡག་པོ་འདུག་ཨ་ནི་སབ་སི་ཀ་རེབ་བྱེད་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གང་མང་མང་གནང་རོགས་གནང་ཞུ་ཡ་རོགས། ངས་བརྙན་ཐུང་འདྲ་མི་འདྲ་གཞིས་ཆགས་ཁག་གི་བརྙན་ཐུང་འདི་ནས་ཁྱེད་རྣམ་པ་དེ་ཁ་ཤས་ཡང་ཆོས་སྒྲིག་ཕེབས་མ་ཐུབ་ཀྱི་ཡོད་རོགས། དེ་རྗེས་ཡང་བེ་ལ་ཀོ་བེ་ཡང་ཟུར་དུ་ལྟ་ཡིན་དྲན་ན་དེ། ད་ལྟ་དུས་ཚོད་མ་གི་དུས་ཚོད་རེད་ཤག་ད་འོ་དེ་དེ་མ་ཤིང་ནགས་ཀྱི་འགྲོ་དེ་ཡོད། ད་འདིར་མ་ཤིང་ནགས་འཛུལ་དུ་ཡོད་ར། འདི་སྒེར་གྱི་སྒོ་རྒྱག་ཤག་ད་འདི་ཕཱརམ་ཧའུ་སི་ཟེར་ཡོད། ཕཱརམ་ཧའུ་སི་ཞིག་ད་ང་ཚོ་འདི་སྒོ་རྒྱབ། མི་གཞན་པ་ཅིག་རོ། མི་གཞན་པ་ཅིག་འདུག་འགྲོ་དེ་ཡོད་ར། ནང་འགྲོ་དེ་ད་སྦྲུལ་འགྲོ་ཡོད་ཟེར་གི་ད་སྦྲུལ་འགྲོ་ཡོད། ད་ལྟ་ཆར་པ་དུས་ཚོད་ར་སྦྲུལ་ཡོད་ན་བསམ་ཚེ་སྐྲག་གི་འདུག་ཞེད་སྣང་ཚ་བོ་ར་བསམ་བསམ་མ་དེ་ན། ཡང་སྦྲུལ་འགྲོ་སོ་རྒྱབ་ཆེ་ན་དཔེ་བསགས་ར། ཆུ་སྦྲུལ་ལས་སྦྲུལ་སོ་རྒྱབ་ཆེ་ན། ཆར་པ་དུས་ཚོད་ལ་ལམ་ཁ་ཞེད་སྣང་ཚ་བོ་ཐོག་ཏུ་འགྲོ་ཡ་མི་འདུག་ང་ཡི་ཞེད་སྣང་དང་། ད་འདི་ཚང་མ་སིལ་ཝར་རེད་ཡ་སིལ་ཝར། སིལ་ཝར་སྡོང་པོ་ཡིན་མང་སྟབས་ཤི། ད་སྦྲུལ་འགྲོ་ཡོད་གི་ད་ག་ལེ་ཆེ་མ་ཤི། སྦྲུལ་འགྲོ་ཡིན་ན་དཔེ་བསགས་ར། རྐུ་མ་སྔ་མ་ལ་སོ་རྒྱག་ཆེ་ན། མ་རེད་པས། མ་རེད་པས། སྦྲུལ་ཡིན་ན་དཔེ་བསགས་དང་། ཞེད་སྣང་ཚ་བོ་རེད་ཟེར་ན་ང་། ད་དེ་མི་འདྲ་དེ་ཤི། སང་སིལ་ཝར་ཡིན་འདྲ་ཤི་དེ་སིལ་ཝར་ཡིན་མ་ཐག་ད། ཏང་བི་དུ་ཤེ་ཤེ་མེ་ལང་ཀ་བསྟན་པ་སྦྲུལ་ཡིན་ན་དཔེ་བསགས། ད་དེ་མ་ཚུར་འཛིན་པ་དེ་ནི་དེ་ཡག་པོ་དེ་རེད། ལས་ཅན་འདྲ་ཤི་ད། ཨོ་སྟག་ལ་མཚོ་ཡོད་རྫིག་པོ་ཞིག་འདུག་མཚོ་སུད་སི་ལ་མཚོ་སྙིང་རྗེ་འདུག་མཚོ་ཡོད་གཙང་མ་འདུག་ཨ་མ་མ་མཚོ་དེ་རེད། ཨོ་མཚོ་ཡག་ལ་ད་ག་ན་འདྲ་ག་མཚོ། ཝའོ་མཚོ་ཀ་ལར་སྙིང་རྗེ་ལ། ཀ་ལར་ད་ག་ལ་བར་ད། ཡོད་ཀ་ལར། མཚོ་ང་ཚོ་ཕ་གིའི་མཚོ་ཡོད། གོ་མ་ཚེ་དེ་ཚོ་ད་ག་ཟེར་ཤི། མཚོ་ཡོད་སྙིང་རྗེ་བི་ཡོད་ད་ད་གོ་ད་ཚེ་ད་དེ། ད་འདི་ཤིང་ནགས་ཀྱི་འགྲོ་དེ་ད་ད་འོ་དེ།